Lonely kisses passing by. ལྷན་རྒྱས་ཚང་མ་ལོ་ལ་ཡ་ལྷག་དཀར་བཟང་། དེ་རིང་ཆུང་བདག་ག་ཅི་བརྙན་ཐུང་ཐུང་དུས་དེ་ངའི་བརྒྱུད་ནས་ཟེར་རེད། ཆུང་བདག་འདོན་པས། དེ་ལྷག་དཀར་ལ་དོ་ལོ་དེ་ཞིག་བསྟན་འདུག་ཨ་མ་མྱང་རེད་ལེ། མོ་རང་གི་ད་ལག་པ་ཏག་ཏག་བསྡད་ཡོད་ས་མ་རེད། དེ་ལག་པ་འདི་འདུག་མོར་ཏོ་ཆ་ལ་དེ། ཨ་མ་གི་ཁོང་ཚོ་ལམ་ཁ་ཚོས་གདོང་ཚོ་དེ་མོ་འགྲོ་ས་མེད་ཀི་ཆ་ཡོད། འགྲོ་ཨ་མ་དེ་གང་ལ་འགྲོ། འགྲོ་མི་འགྲོ། ད་ལྟ་ཆ་ལ་ང་ཚོ་སྨན་རྩིས་ཁང་ལ་ཁ་ལག་ཟ་བར་འགྲོ་བསྡད་ཡོད་རེད། ནི་ཁོང་ཚོ་ད་ལྟ་ལམ་ཁ་བཟོས་བསྡད་ཤག་དེ་ནི་མ། ཨ་དེ་ཅན། ཁ་རེ་ནི་གནམ་གཤིས་དེ་ཡ་ཉི་མ་ཐོན་གྱི་མི་འདུག་ད་ཡིན་ནའི་ཅིག་ཡ་ཚ་བ་ཚ་བོ་ཚ་བོ་ཞིག་འདུག་ད་ང་ཚོ་ཨ་ནི་ག་ལ་འགྲོ་བསྡད་ལ་ན་སྨན་རྩིས་ཁང་ལ་ཁ་ལག་ཟ་བར་འགྲོ་བསྡད་རེད། དེ་རིང་ཡ་ད་ལྟ་ཚོགས་ཐེངས་གཅིག་སྟོང་པ་རག་ས་ཨ་ནི་འདི་ནེག་སི་ཁ་ཐུག་ཁ་ལག་རེད་ཡ། ཨོ་དེ་ང་ཚོ་ཉིན་གུང་ཁ་ལག་ཟ་ག་འགྲོ་བསྡད་རེད། ཨ་ནི་འཛིན་གྲྭ་བུ་མང་པོ་དེ་གང་ཚ་འཛོམས་ཡོད་དེ་རིང་ཐེངས་མ་དང་པོ། གཅིག་གཉིས། གསུམ། བཞི། ལྔ། འཛིན་གྲྭ་བུ་ལྔ་རེད་ང་ཚོ་ལ་ར། ད་ང་ཚོ་བོད་ལ་གྲང་ཐུག་ཟ་འགྲོ་ཡི་ཁ་ལ་ན། བོད་གྲང་ཐུག་དེ་ཡོད་ཞིམ་པོ་འདུག་ད་ལྟ་བར་དུ་གྲང་ཐུག་ཞིམ་པོ་འདི་མ་གཏོགས་རག་མྱོང་མེད་ང་ལ་ནི། གཅིག་ཟས་ར་ཁ་ལ་གོམས་ར་ནི་ཡང་སེ་ཡང་སེ་ཟ་བ་འགྲོ་ནི་བྱེད། ད་ལྟ་ཞོགས་སྨན་རྩིས་ཁང་ལམ་ཁ་ས་རྒྱ་ཚ་ཟིན་ཟེར་ད་དུ། ཁྱེད་ལྟོ་ཧྲི་དང་ཁྱེད་ད་ག་ཡིན་ན་ལྟོ་ཧྲི་དང་ག་ལི་དུ་ཆོ་ས་ད། ར་གནམ་དུ་ས་ལ། གནམ་དུ་ས་དེ། ཡིན་ན་གཅིག་ཆ་ན་ཁོ་རང་ཚོ་ཤ་ཚོགས་པའི་དུ་ད་ཡིན་ནའི་ཁ་ལ་འོ་ད། ལྟོ་ཧྲི་དང་དགོས་ན་ཡང་ཁོ་རང་ཚོ་ལ་ཡོད་རེད་ཤག་དུས་ན། སྨན་རྩིས་རེད་ཤག་ཁོང་ཚོ་ལམ་ཁ་བདེ་བོ་བཟོས་ཤག་ད་ང་ཚོ་འདྲ་པའི་ལས་ལོག་ཆགས་རེད་འདུག་ར། བསམ་མི་འགྲོ་ཁྱོད་རྒྱབ་ད་གཅིག་བྱེད་ཐུབ་ཨེ་འགྲོ་ཞིག་སྟེ། གཅིག་ལ་ད་ཁོ་ལ་བཀའ་ཆོས་ཤིག་བཏང་ད་ཀུ་ཅུ་ཀུ་ཆ་ཚོ། རྫོང་ནང་ལོར་བཀའ་ཆོས་བཏང་བྱས། ཁོ་ལ་ཁྱེར་ཡ་ཡོད་མ་རེད་ཁོ། ཁོ་ད་འདྲ་ཡང་ཡང་། ཊེ་ལེན་ཊི་འདི་ག་ཊེ་ལེན་ཊི་རེད་ཨ། རྐང་པ་གཅིག་པུ་སྟོན་འདི། འདི་ག་ཊེ་ལེན་ཊི་རེད། ཨ་ནི་སྨན་རྩིས་ཁང་ང་ཚོ་སྨན་རྩིས་ཁང་དང་ཏཱ་ལའི་བླ་མ་ཀོ་ལེཇ་ཁྲིད་དེ་རེད། སྨན་རྩིས་ཁང་ཀེན་ཊིན་ཨེ་འགྲོ་ཞིག་རེད། ཚང་མ་ཁ་ལག་ག་རེ་ང་ལ་ན། ག་རེ་ང་ཡིན་ཆང་ཚུགས་ཡོད། ང་ཚང་མ་གྲང་ཐུག་ང་ཡིན། འཐེན་ཐུག་ཧྥ་རའི། ང་ཚང་མ་ལ་ང་དེ་བཞིན་འཐེན་ཐུག་ཧྥ་རའི་ང་སོང་། ཨ་ནི་མོ་རང་དུག་པ་གཏོང་ང་ཡིན་ཟེར་ད་ལན་ན་གྲང་ཐུག་ལ་ན་སྒོག་པ་མང་དྲགས་ཤག་ཟེར། རྒྱ་ཐུག་གཏོང་ན་ནི་ཞག་རྩི་མང་དྲགས་དེ་རེད། ཨ་ནི་ཁོ་རང་ནི་གྲང་ཐུག་རང་རེད། ང་ཚོ་ཚང་མ་ཡང་མཉམ་དུ་ཅི་ལི་པོ་ཊེ་ཊོ་ཡང་ང་ཡིན་པ། ཅི་ལི་པོ་ཊེ་ཊོ་མ་རེད། ཁོང་ཚོ་སི་པེ་ཤལ་པོ་ཊེ་ཊོ། སི་པེ་ཤལ་པོ་ཊེ་ཊོ་རེད། སྤྱན་གཏོང་ལ་ལ། ད་ང་ཚོ་ཁ་ལག་ཟ་ས་ཡིན། གྲང་ཐུག་གཏོང་ཚེ། གྲང་ཐུག་གཏོང་ན་མ་གཏོང་གཏོང་ཁ་ཁ་ཚ་འབུར་ནས་སླེབས་ཀྱི་རེད། གྲང་ཐུག་ན་ཨེར་མ་མང་པོ་ཞུ་ཞིག་འདུག་ད་ནེག་སི་འདི་འདྲ་རེད། ཨ་ནི་མོ་རང་ཁ་ཅིག་ལྷག་དཀར་ཁ་ཅིག་ཨའུཊ་ཕིཊ་འདི་རེད། དེ་སེན་ཌལ་ཆུ་བ་ནང་། ཝེ་ལྷག་དཀར་ཨའུཊ་ཕིཊ་བྱས། ང་འདི་ཆེ་ཅིག་འདི་རེད་ཨོ་རེན་ཇི། ད་དེ་རིང་ང་ཚོ་གནམ་གཤིས་དེ་ཕིང་ཕིང་བྱུང་འདུག་ཡ། ང་ཚོ་ཁ་ལག་ཟ་ད་ཕ་སྦྱིན་བདག་ལོག་འགྲོ་དེ་ཡོད། ཨ་ནི་འདི་ཤ་ག་རེ། སྨན་རྩིས་ཁང་རེད། ཨ་མ་འདི་རྨ་བྱ་སྐད་མ་རེད། སྨན་རྩིས་ཁང་གི་ལམ་ཁ་ད་ལྟ་བཟོས་དང་བཟོ་བཞིན་པ་རེད། ཞེ་ཡག་པོ་བཟོས་བཞིན་འདུག་ཡ། འདི་ནི་ང་ཚོ་འབྲས་ཏིས་ལས་སླ་པོ་ཤ་རེད། ནམ་རྒྱུན་ཡིན་ན་འདི་ནི་མ་འདམ་པ་ཡི་ད་ང་ཚོ་འབྲས་མེད་ལས་དེ་འདི་བཟོས་རེད་ཡ། ཡ་ད་གནམ་གཤིས་འདི་རེད་ཤི་ད། ཧེ་ལོ། ད་ང་ནི་ག་འགྲོ་བསྡད་རེད། ང་ནི་ཨ་དི་ཏི་ཡ་ལ་འགྲོ་བསྡད་རེད། མོ་དངོས་ནས་བློག་ཕྱེད་ཀ་རྒྱག་ར། ཕྱེད་ཀ་རྒྱག་ཕྱེད་ཀ་ བློག་ཕྱེད་ཀ་རྒྱག་ར། འོ་འདི་ཐུང་ཐུང་པི་ཆེ་ར། ཨ་ནི་ཕྱེད་ཀ་ཡོད་རེད། ད་ད་རིང་བློག་ཀོན་ཊི་ནིའུ་རེད་འདུག་བས། ཨ་ནི་ཡ་དེ་རིང་སྲིད་སྐྱོང་ལ་འགྲོ་ལེ་ད་འགྲོ་མི་ལ་སུ་ཡོད་ས་དོ། ང་ཚོ་དེ་རིང་འདི་ལྟར་སྤུ་གསུམ་མ་གཏོགས་མི་འདུག་ད་ར་ཡ། འོ་འདི་ཡང་། ད་ཁ་ཚེ་བུ་མོ་ལི་འདི་ཆ་ཤ་ག་ར། མེ་ཌི་ཀལ་ཅེག་འགྲོ་སོ། ཁ་ལ་སི་ནི། མེ་ཌི་ཀལ་ཅེག་ཨབ་འགྲོ་སོ་ལ། ཨ་ནི་འོ་འདི་འདི་ན་སྤུ་གསུམ་མ་གཏོགས་མི་འདུག་ར། འདི་ང་ལ་ཁོ་ལ་ཁ་ལག་ཟ་འགྲོ་ལ་ར་ཡུལ་རེ་ཤོད། ཁོ་ཡ་ཤ་པ་སང་ཤ་ཟ་འདོད་ལ། ཤ་གླང་ཤ་ལོས་བཏང་ཐུབ་ཀྱི་མི་འདུག་ལ། སེམས་པ་ཡོང་ཚེ་ཤ་མེད་ཁ་ལག་ཟ་འདོད་ར་རྒྱ་གར་ཡ་ཅི། ཨ་དི་ཏི་ཡ་ཁ་ལག་ཞིམ་པོ་ཡོད་རེད། ང་རང་དགའ་བོ་ཞུ་ཡོད་ར། སའུ་ཐ་ལི་ཞིམ་དྲགས། མོ་གར་སེ་ཨིད་ལི་འགྲོ་སེ་ཡ་ཨིད་ལི་འགྲོ་དགོས་ཡོད། So we'll show you and the cha cha do this. Anyway, and then the outfit time, outfit of the day. Outfit of གཙང་མ་གཙང་མ་རེད། གནམ་གཤིས་སིའུ་གནམ་གཤིས་དང་མོ་ཡི་ཨའུ་ཊི་ཕིཊ་མེ་ཆི་ང་ཨའུ་ཊི་ཕིཊ་སྟོན་མི། ཨ་ཅེ་ཀྱ་རེད། ང་ཚོ་གི་ནོན་ཝེཇ་ཁ་ལ་སོ་ནོན་ཝེཇ་རེད་ན་ཨན་ཆང་ཚོ་དེ་ཚོ་རྫིག་པོ་ཞིག་ར་ཆང་ཚོ། དེ་ཚོ་རྫིག་པོ་ཞིག་ར། དེ་ཚོ་དེ་རྫིག་པོ་དེ་ཁ་ལ་ཞིམ་པོ། ཁ་ལ་ཁོང་ལ་ཁོ་ཡི་ཏག་ཏག་ཡོད་རེད། ང་མི་མོ་དོག་ར་གོ་ཁོར་ལ། ཨ་ནི་ཁ་ལ་གར་ང་ཡི་གི། ང་ཡ་དེ་སེམས་ཅན་ཁ་ལ། ཐ་ལི། ཨིད་ལི། ང་ཐ་ལི་དེ་ང་ཧེ་པི་ཤ་དེ་འགྲོ་ས་སོང་། ཨ་ནི་ཇུས་ལས་སོ་པ་ནེ་པོ་ཞིམ་པ་ནེ་པོ་ཞིམ་པོ་རེད་ས། ཨོ་ཀེ་ཨ་ཇི་ཕར་སི་ཊི་ཊའི་ར། འདི་ཡིན་ད་ག་རེ། རི་ཝིའུ་དངོས་གནས། ཞིམ་པོ་ད། ང་ཡོད་རི་ཕེ་ཤན་འདི་སྐད་གཅིག་པུ་དང་། ལེ་མོན་སོ་ཌ་ཞིམ་པོ་རེད། ནེག་སི་ཊའིམ་ཊ་རའི་བྱས་ན། ངའི་ཁ་ལག་ལས་ར་པ་པར་དེ་རེད་དེ་འདུག་ར། ཁོང་ཚོ་གི་ཚལ་སྣ་ཁ་འདྲ་མ་འདྲ་དེ་རེད། དེ་སའུ་ཐི་མིཊ་རེད་ལ་ཟེར། ང་ཞིམ་པོ་བེ་འདུག་ང་དམིགས་བསལ་ཡ་དཱལ་ཡ་ཆུ་ལབ་ཆུ་ལབ་རེད་ད་ར། ཡིན་ན་ཡ་བྲོ་བ་ཡ་ཡོད་ཞིམ་པོ་འདུག་དེ་དཱལ་ཡིན་མིན་ཧང་མ་སོང་། ང་ད་ཉི་མ་དཱལ་ཡིན་ཆོག་ཟེར། ཨ་ནི་འདི་རེད། ད་ཆང་ཚོ་ཁ་ལག་ལས་རྒྱུ་རེད་ཟེར་ན། མོ་ལག་པ་བསྟན་ལས་སོ། ངའི་ཁ་ལག་ལས་སོ། ནང་ཤོད་ཅཊ་ནི་དེ་ཞིམ་པོ་འདུག་ར། དགོན་སྡེ་པ་པ་གཉིས་ལོང་སེམས་ཤུགས་རེད་མོ་ད། ཨ་ནི་བསྐྱར་དུ་མཇལ་བ་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས་རེད། ཨ་ནི་ཁ་ལག་ཟ་ས་ཡོད། ང་ནི་སྤང་ལྗོངས་ནིའུ་སིང་ག་ལ་བསྡད་ཡ། སྤང་ལྗོངས་ནིའུ་སིང་ག་ལ་རླུང་སྒམ་བསྡད་ཡོད། ད་ལྟ་གནམ་གཤིས་ཡག་པོ་འདུག་ར། ན་འཛིན་གྲྭ་ན་མ་འབྱོར་ར་བསྡད་བསྡད་དེ། ད་འཛིན་གྲྭ་ནེག་སི་ཊི་འཛུལ་ཡོད་མེད་གོ་སྲིད་མི་འདུག་དེ་ང་ཚོ་གི་ཀོ་ལེཇ་རེད། ཏཱ་ལའི་བླ་མ་མཐོ་སློབ་མཐོ་རིམ་སློབ་གཉེར་ཁང་། ཚོགས་འདུ་རྒྱ་ཟེར། འདི་ཆ་ས་ཁ་ར། དེང་སང་གནམ་གཤིས་ཡང་སེ་ཡང་སེ་འགྱུར་བ་དེ་རྒན་ལགས་མང་པོ་ཉིན་རེ་ཉལ་བ་ཆགས་བསྡད་ཤག་རྒན་ལགས་ཁ་ཤས་ལས་ཀ་ཐོན་འདུག་ཤི་ར། ད་ལྟའི་ཆ་ལ་འཛིན་གྲྭ་སྟོང་པ་མང་པོ་འདུག་ནམ་རྒྱུན་ཨ་ནི་འཛིན་གྲྭ་སྟོང་པ་རང་ཡིན་མ་རེད་ཤི། འཛིན་གྲྭ་ཕུལ་ཏེ་ཚོགས་ད་ར་ཨ་མ་ཤི་འགྲོ་ཤི། སྟོང་པ་ཡོད་ན་སྐྱིད་པོ་འདུག་སྟོང་པ་ཡོད་ན་སྐྱིད་པོ་ཡོད་ར། ད་རྒྱ་བོ་ར་སྟོང་པ་ལ་དགའ་བོ་ར། རྒྱ་བོ་འཛིན་གྲྭ་བཙལ་བར་རྒྱག་དུས་ལེགས་ད་པེ་ཤ་ག་རེ་ངས་འདི་ལ་པེ་ཤ་སྟེར་ཁྱོད་ཚོ་འདི་བྱེད་ག་ཤོག་འགྲོ་ལ་ར། རྒན་ལགས་འཛིན་ཡང་ཞུ་ལེ་ད་ང་ཚོ་ད་རྒན་ལགས་འཛིན་གྲྭ་མ་ཚོགས་ད་ལ་ཕར་ར་གེ་དེ། པེ་ཤ་ཧེ་ཇ། ཨ་ཡོ། ད་ལྟ་དེ་ག་རང་ཡིན་རྗེས་ནས་ཨབ་ཌེ་ཊི་ཞུ་ར། ལགས་སོ། ལོ། རྣམ་པ་ལྷན་རྒྱས་ཚང་མ་ལོ་ཡ་སྐུ་ཁམས་བཟང་ཞུ་ཡོད་ད། ཨ་ནི་ད་ལྟའི་ཆ་ལ་ང་ཧོན་སུར་ལ་ཡོད། ཨ་ནི་ཁ་སང་ཆུང་བདག་གི་ཕོན་ནང་ལ་ང་ཚོ་བི་ལོག་ཁ་ཤས་ཅིག་བཟོས་རེད་ཡ། ཨ་ནི་མོ་ཨེ་ཌི་ཊི་བྱེད་དོ་ཡ། ཨ་ནི་དུས་ཚོད་ཉུང་དྲགས་ཤག་ལགས། ཨ་ནི་དེ་རིང་ད་དུས་ཚོད་ཉུང་མ་དྲགས་ཆེད་དུ་ངས་ད་ལྟ་ངས་དེ་མཇུག་སྐྱེལ་དགོས་ལ་ཡིན་པ། ད་ལྟའི་ཆ་ལ་ང་ཚོ་ག་ལ་ཡོད་ལབ་ན་ཧོན་སུར་ལ་ཡོད་རེད། དེ་རིང་གཞས་སྣ་འཁྲབ་སྟོན་གྱི་ད་སྐོར་སྐྱོད་འགྲོ་ཡ་དེ་ཕལ་ཆེར་མཐའ་མ་འགྲོ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ངེད་ཀྱི་ལས་ཀ་ཅིག་ཡོད་མ་རེད། འོ་དེ་ག་རེ་ལབ་ན་གསལ་བསྒྲགས་བཏང་ག་འགྲོ་ཡ་དེ་རེད། ཨ་ནི་གཞིས་གྲོང་ཚང་མ་ལོ་ལ་སྐོར་ར་རྒྱག་བྱས་ང་ཚོ་གསལ་བསྒྲགས་བཏང་ག་འགྲོ་ཡིན། ཁ་ཤས་ད་ཕྱི་ལོགས་ལ་དེ་རིང་ལས་ཀ་བྱེད་མཁན་རེད། ཁོང་ཚོ་ལས་ཀ་བྱེད་མཁན་ཁྱེད་དེ་ཤི་ཡ། ལས་ཀ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་མི་མང་རྣམ་པ་ཚོ་སྐུ་མཁྱེན་ཕེབས་རོགས་བྱེད་ལབ་མ་ཁོང་ཚོས་ཨ་ཡིན་ལ་ཡིན་ཡིན་ལ་ཡིན་ལ་ཞིང་བྱས། ཨ་ནི་རབ་རྒྱས་གླིང་གཞིས་ཆགས་དེ་མི་མང་དེ་ཚོ་དཔེ་སཔོར་ཊིབ་འདུག་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་དེ་རིང་ང་གསལ་བསྒྲགས་བྱེད་ག་འགྲོ་དུས་ངས་དབུས་སྐད་གཙང་མ་ཞུ་རྒྱབ་འདོད་པ་ཡིན་རྒྱུ་ད་ང་ད་དབུས་གཙང་འགྲོ་མ་རེད། དེ་ཡིན་ན་ཡང་དབུས་གཙང་སྐད་གཙང་མ་འགྲོ་རྒྱབ་འདྲ་བྱིན་ད་ཁོང་ཚོའི་བསམ་པ་ལ་ང་མ་རེད་བསམ་བཞག་ཡིན་ཅེ། ནི་དུས་རྒྱུན་ནས་ང་སྙན་ངག་འགྲོ་སྐྱོ་དེ་འདྲ་བྱེད་དུས་སྐབས་ལ་ང་དབུས་སྐད་མང་ང་རྒྱག་གི་ཡོད། དབུས་གཙང་སྐད་དེ་མང་ང་ཁ་ལ་བདེ་ཡ་འདུག་ནི་གཞན་པ་ནམ་རྒྱུན་ད་ང་དབུས་གཙང་སྐད་འགྲོ་ཞིག་ད་རྒྱ་མི་གཞིས་ཆགས་སྐད་དེ་ཁ་ལ་སྦྱར་བསྡད་ཡོད་ར། ཨ་འདི་འགྲོ་ཅིག་རེད་ཤག་ཨ་ནི་ད་ལྟའི་ཆ་ལ་ང་ཚོ་དེ་ཧོལ་ནང་ལོགས་ལ་སྒུག་བསྡད་ཡོད། གློག་མི་འདུག་ད་ལྟ། དེ་ལ་གློག་དེ་དཀོན་པོ་འདུག་ཨ་ནི་ཇེ་ནེ་རེ་ཊར་འདུག་དེ་ཡིན་ན་ཡང་ད་ལྟ་ཇེ་ནེ་རེ་ཊར་བེད་སྤྱོད་བྱས་ན་དགོང་དག་ལ་ཨ་ནི་སྣུམ་འདང་གི་མ་རེད་གསུངས་སོང་། བྱས་ཙང་ད་ང་ཚོ་དེ་སྒུག་བསྡད་ཡོད་ད། ཡབ། ཨ་ནི་ད་དགོང་དག་ལམ་ལྷོང་ཡོང་བའི་སྨོན་ལམ་ཞུ་གི་ཡོད། ཨ་ནི་དེ་རིང་དགོང་དག་ང་ཧོ་སི་རེད། མདོ་འཛིན་པ་རེད། མདོ་འཛིན་པ་གྲ་སྒྲིག་ཅེས་མེད་རྒྱུ་ཅིག་ད། ཨ་ནི་གང་ལ་འགྲོ་ན་ག་རེ་བསམ་ན་བཤད་བཤད་རྐྱང་བྱེད་ངེས་ཤིག་ད་འོ་འདི་རེད། ད་དེ་དཔེ་ཞིག་བྱེད་ཀྱི་འདུག་ངས། ཨ་ནི་ད་ཡག་པོ་ཡོང་ཡ་གི་རེ་བ་ཡོད། ཨ་ནི་ང་ ང་རང་རང་གི་ལེའུ་དེ་གཉིས་ཆགས་བསྡད་ཀྱི་ཡོད་རེད། གཞས་བཏང་ཡ་གཅིག་དང་གཞས་འཁྲབ་ཡ་གཅིག་ཡོད་རེད། ང་གཞས་གཅིག་འཁྲབ་ཚར་ཡོད་ར། ང་མགོ་ཡུ་རུ་འཁོར་འཁོར་ཞིག་འདུག་ག་ལབ་ན། ཁ་ལག་ཡག་པོ་མ་ཟ་ན་ལམ་སང་ཡ་གཞས་འཁྲབ་དུས་གཡུག་གཡུག་ཡ་མང་དྲགས་ཡོད་ས་ར། ཨ་ནི་ཕ་ལས་ར་ཆོ་ལོ་ལས་ར་ང་མགོ་ཡུ་འཁོར་འཁོར་འཁོར་ཞིག་འདུག་ཡང་རེ་སི་ཊི་བྱེད་དུས་ལམ་སང་འཇམ་གྱི་འདུག་བྱས་ཙང་ང་དེ་རིང་ཡ་ཁ་ལག་ཡག་པོ་ཟ་ཡིན་ད། ཁ་ཚིག་ནས་ཁ་ལག་ཡག་པོ་མ་ཟ་དེ་བྱས་ར་ང་ཅིག་གི་བ་མགོ་ཡུ་འཁོར་རེ་འགྲོ་རེ་འགྲོ་མང་པོ་བྱེད་ད། དེ་རིང་ང་ཁ་ལག་ཡག་ཤོས་ཟ་ཡིན། ཨ་ནི་ངའི་ག་ཅིག་པར་ཕོར་མེན་སི་དེ་ག་འདྲས་ཅིག་འདུག་ཅིག་ལྟ་རོགས་བྱེད། དེ་རིང་དགོང་དག་ལྟོས་ཡོང་གོ། ཚང་མ་ལོ། རྗེས་སུ་མཇལ་ཡོང་། ཤོ་ཡག་པོ་འགྲོ་བའི་སྨོན་ལམ་ཡོད་ལབ་རོགས་བྱེད་ད་སྐུ་མཁྱེན། Slowly kisses passing by.